ཁ་མ་ཤི་ད་ང་ཞིག་ཉོ་ལས་ཀ་ཡོད། ཁབ་རྒྱག་ཚར་རྗེས་ལ་ཡོད་ཡར་འགྲོ་མར་འགྲོ་ཤུགས་ལས་ལས་ཀ་ད་འདི་བྱེད་དགོས་མ་རེད་ལ། ཨ་ནི་ནང་ལས་ཀ་སུ་ལས་ཀྱི་རེད། ནང་ལས་ཀ་ག་ཡོད་མ་ལ་སོ་ཡ་ད་ལྟ། ནང་ཙག་ལས་ཀ་ཙག་ཙིག་ད་ག་ཡོད་མ་ལ་སོ་ཡ། ཡ་མེ་ཏོག་འདི་ཆུ་བླུགས་ཅིག་ད་ང་ཆུ་བལ་ཏིང་ཁྱེར་ནས་འགྲོ་ར་ཐོག་ཁ་ལ། འགྲོ་དཔེ་ལོག་ཏུ། ང་ཤི་གི་འདུག་ཁབ་རྒྱག་པ་འགྲོ་ལེ། ང་ཤི་འདུག་ཨ་ཕ་ཁབ་རྒྱག་འགྲོ་ཡ་རེད། དེ་རིང་ཀོ་ཝིཌ་19་ག་ཅི། ང་ཤི་ངུར་ལྟ་བས་ང་འགྲོ་ཡ་མེད། ཁ་ཤེར་འཇོག་ཚར་ལ། མི་འཛམ་གླིང་ང་ཚོ་ཁབ་རྒྱག་གོ་ར། ཉིན་གུང་རྒྱབ་འགྲོ་ཡ། ཡོད་མ་རེད། ད་འགྲོ་དུས་ཚོད་མི་འདུག་ཡ། འགྲོ་ད། འགྲོ་འགྲོ་འགྲོ། བྲེལ་བ་འདྲ་བོ་མ་ལངས་ད་ཡ། ཞུ་བ་རེད། བྲེལ་བ་ལངས་ན་ར་ཡ་ཉོབ་བཅུག་ཏུ་ཡ། ང་དང་པོ་ནང་ང་རང་དེ། ག་རེ་དེ་དེ་ཤོ། དེ་དེ་མ་ནི། ག་དེ་དེ་མ་ག་ལོ་ཆུ་ཚོད་ད་རེ་ནི་སུམ་ད་ཞིག་ད། ཆུ་ཚོད་12་འདི་མ་རེད་ཡ། འདི་ཆུ་ཚོད་འདི་ག་རེ་ཆུ་ཕྱེད་ཀ་སྔོན་ནས་འགྲོ་འདུག་ཇོ་སི་ཡ་མ་ཡ་ད་འགྲོ། ཁབ་རྒྱག་འོར་དུ་ད། ཁབ་མ་རྒྱག་ན་ཡོང་མ་རོ། ཨ་མ་ལགས་ད་འགྲོ་ད་འགྲོ་ད་གྲ་སྒྲིག་ཚར་སོང་། ཁ་ད་བྲེལ་བ་ཚ་ཡོད་དུས་ཤི་སྐྱོ། ལས་ཀ་ག་རེ་ན་ལྷོད་ལྷོད་བྱེད་དགོས་རེད་བས། ག་བྲེལ་བ་ལངས་དེ་རེད། ག་གཞུང་གིས་ང་ཚོ་སྒུག་མ་རེད་ད་ལྷོད་ལྷོད་བྱེད་དེ་དེ་རེད། གཞུང་སྒུག་མ་རེད་ཁ་རོག་འགྲོ་གི་རེད། གཞུང་གིས་སྒུག་མ་རེད་ད་དུས་ཚོད་སྤྲད་བཞག་རེད། དུས་ཚོད་སྤྲད་ནས་པས་དེ་ལྷོད་ལྷོད་བྱེད་སོ་སོ་རང་དབང་སོ་སོ་ལ་ཡོད་དོན་ནི་ག་རེ་ཡོད་རེད་ཁ་རོག་བེད་སྤྱོད་བཏང་དགོས་ད། ད་འོ་ན་ད་དེ་རིང་ཀོ་ཝིཌ་19་ཁབ་རྒྱག་ག་འགྲོ་ཡ་རེད། ས་ས་ར་ད་ཨིན་ཇི་ནང་ཏག་ཏག་རྒྱག་ང་ཞིག་འདུག་ད་ག་རེ་བྱེད་ཡ་ད་ཁབ་ཅིག་ཁབ་ཆུང་ཆུང་ཞིག་རྒྱག་ཡ་རེད་ཚར། ང་ཉི་མ་ཁབ་རྒྱག་དུས་ངུ་ཡི་ད་དངོས་གནས་སོང་། ད་སྐུ་གང་ལ་མ་ངུ་མ་ད། མ་སྟ་དེ་རང་མ་སྟ། ངུ་ཡ་མ་རེད་ད་ཝེ། Please. ཉི་མ་ང་ཁབ་རྒྱག་ར་ང་ཁབ་ལ་དཔེ་དྲི་ཁབ་དང་སྨན་ག་རེ་དགོས་ལ་ར་ཁབ་དང་ཁབ་རྒྱག་གི་སྨན་ལ་ཡོད་ཨ། ང་ཁབ་མ་རྒྱག་དྲག་གི་མ་ལ་ར་སྨན་ཟ་ཡ་དྲི་ལ་ཡོད་ཨ། ཁབ་བཅད་རྒྱག་གི་མིན། ད་ད་ལྟ་དེ་ཀོ་ཝིཌ་19་ལ་སྨན་ཡོད་མ་རེད། ད་ལྟ་དེ་ཁབ་རྒྱག་མ་རྒྱག་རང་རྒྱག་ར་ད། ཁབ་རྒྱག་ག་ཞིག་ལ་གི་དངོས་གནས་ཤི་ན་ལ་གི་ཉི་མ་ང་ཁབ་རྒྱག་ཡ་མེད་ད་རོ། ཁབ་ད་རྒྱག་ཡ་ཁོ་ར་མེད་ལ་དེ་བ། ཨ་ནི་ད་ག་ཞིག་རྒྱག་ཡིན་ཁྲུས་ལ་གི། སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་ཁོང་རྣམ་པ་སྐྱོན་འདུག་ཡ། རྒྱག་སོང་། ཨ་ནི་སེམས་ཤུགས་འཕར་སོང་ར། གཞན་པ་བཤད་བསྡད་ཤག་ད་བཤད་ཡི་མི་འདུག་ག་རེ་བཤད་ཡོད་རེད། ཡ་ཨ་མ་ལགས་རྡོ་རྗེ་གདན་ལ་འགྲོ་རང་མ་ར། ཁབ་མ་རྒྱག་ན་ར་རྡོ་རྗེ་གདན་ལ་ཐག་རིང་པོ་འགྲོ་ཡ་དེ་འདྲ་ཡོད་ན་ར། ཨ་ནི་གནས་སྐོར་དེ་འདྲ་འགྲོ་ན་ཨ་ནི་ཡང་བཏང་གི་མ་རེད་ལབ་ཀྱི་འདུག་རེད། ཤོག་གུ་ཞིག་སྟེར་ད། ཨ་ནི་འོ་དེ་ཕྱིན་ནས་རྒྱག་གི་ཡོད་ལ། ད་ལྟ་ཡོད་ཨ་མ་ཁབ་དེ་ད་ལྟ་ཁབ་གཅིག་རྒྱག་པ་ད་ཤོག་གུ་སྤྲད་དགོས་མ་ད། ད་ཁབ་དང་པོ་རེད་ད། ཁབ་དང་པོ་རེད། དང་པོ། ཁབ་དང་པོ་གཉིས་པ་འགྲོ་ཨེ་འདྲ་ཅིག་ཡོད། One step by step. Yeah. ཨ་ནི་ཤོག་གུ་རག་ཡོད་རེད། I'm not afraid ཁབ། Why ཁབ? Afraid ཁབ? Yeah, it's nothing, you know. Nothing. ད་ཡ་འགྲོ་ད་ད། Nothing. Now let's go. དེ་ནི་ཧ་གོ་དེ་ནི། Now let's go. ཨོ་ཁེ། ད་ང་ཚོ་ད་རིང་ཨ་མ་མཉམ་དུ་ཡ། ཁབ་རྒྱག་འགྲོ་ཡ་རེད། ཨ་མ། What is this? Yeah, it's oats. Yeah, every day with me, oats, oats. ད་དེ་རིང་ཨ་མ་ཡ་ཁབ་རྒྱག་འགྲོ་རེད། ད་ད་ལྟ་དེ་ཁབ་རྒྱག་དེ་དེར་ད་གཞུང་རྒྱ་གར་གཞུང་གི་ར་འོ་དེ་གི་ང་ཚོ་བིར་ཐོག་ལ་རྒྱ་གར་གཞུང་རྒྱ་གར་སྨན་ཁང་བྱོས་རེད། འོ་དེ་ག་ལ་ར་ང་ཚོ་ཅིག་ཀོ་ཝིཌ་19་གི་ཅིག་ཁབ་ཞིག་ད་འོ་དེ་སྒང་ལ་རྒྱག་དགོས་རེད་ར། ཨ་འོ་དེ་ད་རིང་རྒྱག་འགྲོ་ཡ་ཡིན། ཁ་སང་ནས་ཉི་མ་གཉིས་གསུམ་སྔོན་དེ་བ་ལ་རྒྱག་དེ་ཤར་བ། ཨ་ནི་ཨ་མ་ཁ་སང་སྨྱུང་གནས་དེ་རེད། འོ་དེ་ཕྱིན་ནས་འགྲོ་ཡ་རག་མ་སོང་། དེ་རིང་ད་སྟོང་པ་ཆགས་ཡོད་རེད་ཡ། སྨྱུང་གནས་ཆ་གཅིག་མ་བསྡད་རག་མ་སོང་། ཆ་གཅིག་མ་བསྡད། བར་ཆད་ལ་འདིར་ད་སྨྱུང་གནས་ཆ་གཅིག་མ་བསྡད་རག་མ་སོང་། ཆ་གཅིག་མ་བསྡད་རག་མ་རེད། གཞན་པ་ཨ་མ་མང་པོ་རྒྱུན་རིང་པོ་བསྡད་ཡ་ལ་ཤོ། ད་ཡང་ཁབ་དེ་སང་ཉིན་གནངས་ཉིན་སླེབས་ཡོད་མེད་ཌའུཊ་རོ། ད་ལྟ་གཞུང་གིས་བཏང་གི་འདུག་རྒྱ་གར་གཞུང་གིས། ང་ཚོ་དེ་སྨན་ཁང་བིར་སྨན་ཁང་ནར་སི་དེ་ཚོ་ཡོད་རོ། ཁོང་ཚོ་གིས་ང་ཚོ་ལ་ཨིན་ཕོམ་བྱས་འདུག་རོ། བོད་པ་ང་ཚོ་ལ་ཨིན་ཕོམ་བྱས། བོད་པ་དང་རྒྱ་གར་མཉམ་དུ་རྒྱག་ཡ་ཡོད་རྒྱུ་བཟོས་བཞག་འདུག་ར། འོ་དེ་དཔེ་ཡག་པོ་བྱས་འདུག་ར། ཨ་ནི་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་ད་ལྟ་ཡར་འགྲོ་ཡ་ཡིན། དེ་ནི་ཨ་མ་ལགས་ཁབ་རྒྱག་དུས་ཨ་ནི་ག་རེ་བྱེད་ཀྱི་འདུག་འོ་དེ་གང་ཚ་ངས་སྟོན་དགོས་ར། བིར་སྨན་ཁང་ལ། ད་ང་ར་this cool, yeah, cool, cool down, ཨ་མ་དེ། Cool down, ཨ་མ་ལགས། ཇུས་བཏུང་ར། ཡུ་ཏམ་ལགས། Cool down, cool down, all of you cool down. ཨོམ་ད་གང་ཡོད་མ་ར། འོ་དེ་དངོས་གནས་འོ་ར་ཚ་ག་ཅིག་གི་འགྲོ་ཚ་དེ་ཁབ་རྒྱག་ཡ་ལ་ཞོགས་ཀས་ནས་ངས་ཁབ་རྒྱག་འགྲོ་ལ་ཡིན་ད། འགྲོ་རོགས་བྱེད་མི་འདུག་ཡོད་འཇོག་ད་ད་ལྟ་འོབ་ཏོ་ང་ལ་ཕོན་སླེབས་སོང་། ད་འགྲོ་ཡ་ཡིན་ལ། མ་རེད་མ་རེད་མ་རེད། ཞོགས་ཀས་འགྲོ་ཡ་འདུག་ར། ཆུ་ཚོད་10་པ་འགྲོ་ཡ་ར། ཆུ་ཚོད་ཕྱེད་ཀ་ལ་ལྷོད་ལྷོད་བཞིན་འགྲོ་ཡ་ལེན་ད། ང་གྲོགས་མོ་སླེབས་ས་ནང་ལ། གྲོགས་མོ་ཡུན་རིང་མོ་ཅིག་ལ་སླེབས་ས། ཨ་ནི་ག་འདྲས་སེ་ང་འགྲོ་ཡ་ལབ་ར། It's my, I'm right, yeah, he's wrong, yeah. ད་ག་ཅི་ག་ཡ་མོ་ད་འགྲོ་ཡ་ད། དངོས་གནས་going. ད་འགྲོ་དངོས་གནས་going ལན་ཡོད་མ་རེད་ད། ད་དངོས་གནས་འགྲོ་ཡ་ཡིན་ཟེར་བ་རེད་ལ་ད། ད་དངོས་གནས་འགྲོ་ཡ་ཡིན་ལབ་ད། ད་དངོས་གནས་འགྲོ་ཡ་ཡིན། ཨ་མ་ལགས་ཡ་གི་ལ་ཁབ་རྒྱག་ག་ལ། ཡ་ཡ་ད་ངས་སྟོན་འོ་རོགས་སྒང་ལ། ག་རི་སྐད་བཏང་ས། ག་རི་སྐད་བཏང་ས་རེད། ད་ཨ་མ་ད། ཇི་ག་ཧ་ཚོ་ཁྱིམ་མཚེས། ཨ་དྷར་ཀར་ལེན་གྱི་འདུག་ཁབ་རྒྱག་དུས་ག་ལ་ག་རེ་ག་རེ་དགོས་འདུག་ལབ་པ་ཡིན་ན་ད། ཨ་དྷར་ཀར་དགོས་འདུག་ཨ་ནི་མཉམ་དུ་ཕོན་ནམ་བར་དགོས་འདུག་ར། ཨ་ནི་རེ་ཇི་སི་ཊར་བྱས་མེད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ལབ་དགོས་འདུག་ངེད་ཀྱིས་ཨོན་ལའིན་རེ་ཇི་སི་ཊར་བྱས་ཡོད་མ་རེད་ལབ་ནས་ལབ་དགོས་འདུག་ར། ཨ་ནི་ཨོན་ལའིན་རེ་ཇི་སི་ཊར་བྱས་ཡོད་ན་ནི་ཨོན་ལའིན་རེ་ཇི་སི་ཊར་བྱས་ཡོད་རེད་ལབ་ནས་འདི་ལབ་དགོས་འདུག་ཡིན་གཅིག་མིན་གཅིག་ཡོད། འོ་ད་ང་ཚོ་བིར་ཐོག་ཁ་གི་སྨན་ཁང་འདི་སླེབས་ཚར་ཡིན། རྒྱ་གར་གཞུང་གི་སྨན་ཁང་འདི་གང་འདི་རེད། ཨ་མ་ང་ཚོ་ཕྱི་ལོགས་བསྡད་ཤག་ད་ལྟ་ཡ་ཕྱི་ལོགས་བསྡད་ལ་ཟེར་བ། ཨ་ནི་ད་ལྟ་སྦུག་ལ་ཀེམ་ར་འཁྱེར་ཆོག་མི་འདུག་ང་བི་བཏང་གི་མ་རེད། ག་འདྲ་ན་ང་ཁབ་བྱས་མ་རེད་བ། ཨ་མ་ང་ཚོ་སྦུག་ལ་འཛུལ་འགྲོ་ཡ་རེད་ཤག་རེད་བ། ཨ་ནི་ད་ལྟ་འདི་ཁབ་བྱས་དེ་བོད་པ་དང་དེ་ཚོ་རྒྱ་གར་དེ་ཚོ་ཁབ་བྱས་དེ་ལོ་60་ནང་ལོགས་ལ་རེད། ད་60འི་སྒང་ལ། 65 70 80་ག་ཚད་ཡིན་ན་ཡ། འོ་དེ་ཚོ་རྒྱག་ཡ་དུས་ཚོད་དེ་རེད། ང་ཚོ་ད་ལོ་40་ཡོད་ར། 50 40 30་དེ་ཚོ་ཡང་རྗེས་ལ་སླེབས་ཀྱི་རེད། ད་ལྟ་དེ་ག་རང་རེད་ཤག་ད་དེ་སྦུག་ལ་ང་ཚོ་ཀེམ་ར་འཁྱེར་ཆོག་མི་འདུག་དེ་ནས་ཨ་མ་ནང་ལོགས་འགྲོ་ཡ་རེད་ཤག་ཨ་ནི་ཨ་མ་ནང་ལོགས་ལ་ཁབ་རྒྱག་ཚར་ར་དེ་མར་སླེབས་ཀྱི་རེད། དེ་ཡང་སྐད་ཆ་དྲི་བ་ར། ཨ་ནི་ཨ་མ་ཁབ་ག་འདྲས་རྒྱག་སོང་ག་འདྲས་བྱེད་འདུག་ལབ་ནས་ར། ཡ་ཡ་གཞན་པ་ངས་པུ་ར་ནང་ལོགས་ཁ་ལོ་རེད། ཁབ་རྒྱག་ད་བི་ཌིའོ་གང་ཚོ་བཟོས་དགོས་བསམ་སྟེ། ཨ་ནི་བཟོ་ཆོག་གི་ཡོད་ས་མ་རེད། ཨ་མ། ཨ་མ་རྔན་པ་སྤྲད་པ་འགྲོ་དེ་ཤི། ཌོག་ཊར་དང་དེ་ཚོ་ལ་ཡ་བྱེད་རིགས་དེ་ཚོ་སྤྲད་པ་འགྲོ་དེ་ཤི། ཨ་མ་ད་བ་བེག་ནང་ལ་བྱེད་རིགས་དང་ཅོག་ལེཊ་དང་འདི་འཁྱེར་འགྲོ་དེ་ཡོད་ད། ནི་ཁབ་རྒྱག་དུས་ཞེད་དགོས་མ་རེད་ད། No, no afraid. ཁབ་རྒྱག་དུས་ཞེད་དགོས་མ་རེད་ད། ཞེད་དགོས་མིན་ད་ག་རེ་ཞེད་དགོས་ཡ། ཇི་ག་ཞེད་དེ། ན། ཁབ་རྒྱག་དུས་ཞེད་དེ། ཞེད་མི་འདུག་ལ། ག་རེ་ཞེད་དགོས་ལ། ཁབ་དེ་དྲག་གི་རེད་ལ། ཁབ་དེ་དྲག་གི་རེད། Yes, ཁབ་ལ་ཁ་སྐྱ་འདྲ་ན་ཡ། དེ་སྦུག་ལ་འཛུལ་རོགས་ནི་ཁབ་རྒྱབ་དེ་མ་ཤོག་ཁབ་རྒྱག་གི་ར་ཁོ་ར་ན་བཱའི་བཱའི་ར། ད་ད་ལྟ་ཨ་མ་ནང་ལ་འཛུལ་སོང་ར། ཨ་མ་དང་ནི་ང་ཚོ་ཁྱིམ་མཚེས་གཅིག་ག་ཁོ་རང་གཉིས་སྦུག་ལ་འཛུལ་སོང་། ད་ལྟ་ནང་ལོགས་ལ་ནི་ཁབ་རྒྱག་རེད་ཤག་ར། ཀེམ་ར་འཁྱེར་ཆོག་མེད་པ་བྱས། དེ་ཕྱིན་ནས་ང་ད་ལྟ་ཕྱི་ལོགས་སྒུག་བསྡད་ཡོད། ད་དེ་ང་གཅིག་ག་རེ་དྲན་སོང་ལབ་པ་ཡིན་ན་ད་ཁྱེད་རང་ཚོ་ལ་གསལ་བསྒྲགས་གཅིག་བྱས་ཡོད་ར། གསལ་བསྒྲགས་གལ་ཆེན་པོ་ཞིག་བྱས་ཡོད། ད་འདི་གསལ་བསྒྲགས་འདི་སུའི་ཆེད་དུ་རེད་ལབ་པ་ཡིན་ན་ང་རང་ཚོ་བོད་པའི་གཞོན་སྐྱེས་གཞས་སྣ། གཞོན་སྐྱེས་གཞས་བཏང་མཁན་དེ་འདྲ་ཡོད་རེད་བ། ད་ལྟ་དུས་ཚོད་ད་གཞས་བཏང་མཁན་ཕོ་གསར་ལོ་ཆུང་ཆུང་བུ་མོ་ལོ་ཆུང་ཆུང་གཞས་བཏང་མཁན་དཔེ་མང་པོ་དཔེ་མང་པོ། ཨ་ནི་ཁོ་རང་ཚོ་ཚང་མ་ལ་keep it up ལབ་ཡ་རེད་བ། ཨ་ནི་མུ་མཐུད་གཞས་བཏང་རོགས་བྱེད་ཞེས་ང་རང་ཚོ་བོད་པ་ཅིག་ད་གཞས་བརྗོད་རེད་བ། དེ་གང་མང་མང་དར་བཅུག་ཡག་ཅིག་ཁོ་རང་ཚོ་སྙིང་རྗེ། གཞས་དགའ་བོ་བྱས་ཨ་ནི་གཞས་ཧང་སང་ཡག་པོ་དེ་འདྲ་བཏང་གི་འདུག་རེད་བ། ཡིན་ནའི་ཁོ་རང་ཚོ་ཡང་ཅིག་གཞས་ཡིན་ནའི་རེད་ཅིག་རྒྱ་གར་འདྲ་བོ་ཅིག་དར་ཐུབ་ཡ་ཅིག་བྱས། ཨ་ནི་བུ་ཊན་འདྲ་བོ་ཡིན་ན་ཁོ་རང་ཚོ་བུ་ཊ་ནིས་གཞས་དཔེ་དར་བཅུག་འདུག་འོ་དེ་འདྲ་འདྲ་བོ་ད་ཁོང་ཚོ་ཞེ་དྲག་ཞེ་དྲག་ཆགས་ཐུབ་མི་འདུག་བོད་པ་ནང་ལོགས་ལ། འོ་དེ་བྱས་ནས་ད་ལྟ་ཨ་ནི་ག་རེ་གོ་ང་རང་ཚོ་བོད་པ་གཞས་གཞོན་སྐྱེས་དེ་ཚོ་ཡོད་ར། ཨ་ནི་ཁོ་རང་ཚོ་གི་ཅིག་གཞས་ཡག་པོ་བཟོས་ཡོད་ནའི་རེད། ཨ་ནི་ད་དུང་ཁོ་རང་ཚོ་ཅིག་གཞས་དེ་མིའུ་ཛིག་བི་ཌིའོ་ལབ་ཡོད་ར། མིའུ་ཛིག་བི་ཌིའོ་སྒང་ལ་མར་སྟོན་ཐུབ་མི་འདུག་མིའུ་ཛིག་བི་ཌིའོ་དེ་བཟོ་ཡ་ལ་ཡང་པེ་ཤ་དེ་འགྲོ་གི་རེད། པེ་ཤ་ཨོ་སི་འགྲོ་གི་རེད་བ། འོ་དེ་བྱས་ནས་ཨ་ནི་ཁོ་རང་ཚོ་གི་གཞས་ཡིན་ནའི་ཅིག་ཨོ་ཌིའོ་རང་རེད་བ། སྐད་རང་ཨོ་ཌིའོ་རང་བྱས་ནས་ཁོ་རང་ཚོས་མར་བཀྲམ་བྱས་འདུག་ད་འོ་དེ་ཚོ་ཁོ་རང་ཚོ་ཅིག་ད་དཀའ་ངལ་ཡོད་རེད། ཅིག་མིའུ་ཛིག་བི་ཌིའོ་བཟོ་ཡ་ལ་པེ་ཤ་ཕོན་ཆེན་པོ་ཞིག་སྤྲད་དགོས་རེད། ཨ་ནི་འོ་དེ་སྤྲད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་འོ་དེ་བྱས་ནས་ཁོ་རང་ཚོ་སྙིང་རྗེ་གཞས་རང་བཟོས་འོ་དེ་ག་རང་ག་ལོ་བི་ཌིའོ་མེད་རྒྱུ་ཅིག་ཨོ་ཌིའོ་རང་བཏང་བཞག་འདུག་མིན་ཡུ་ཊུབ་ཡིན་ནའི་རེད། ག་བ་ཡིན་ནའི་རེད། འོ་དེ་འདྲ་ཞིག་བཏང་བཞག་འདུག་ད་ད་ལྟ་ང་རང་ཚོ་གཞོན་སྐྱེས་ལ་ད་སཔོར་ཊི་བྱེད་མཁན། ང་ཚོ་ད་ལྟ་སི་ནོ་རི་ཇན་ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། སི་ནོ་རི་ཇན་གྱི་བདག་པོ་ཀརྨ་ལགས། ཀརྨ་ཀུན་བཟང་ལགས། ཨ་ནི་ཁོ་རང་གིས་ཨ་ནི་ད་ལྟ་ཆེ་ནལ་གསར་པ་ཞིག་སྒོ་ཕྱེ་བཞག་རེད་བ། སི་ནོ་རི་ཇན་མིའུ་ཛིག་ལབ་ནས། ད་འདི་ནང་ལ་མི་དེ་ཨ་ནི་ཁོ་རང་ཚོ་ད་ལྟ་གཞོན་སྐྱེས་ལོ་ཆུང་ཆུང་ཨ་ནི་གཞས་ཡག་པོ་རྩོམ་མཁན། ཨ་ནི་གཞས་ཉིད་ཡག་པོ་ཡག་པོ་བཏང་མཁན་དེ་འདྲ་ཡོད་རེད་བ། ཁོང་ཚོ་ཆེད་དུ་མི་དེ་སི་ནོ་རི་ཇན་མིའུ་ཛིག་ལབ་ནས་ཆེ་ནལ་དེ་སྒོ་ཕྱེ་བཞག་དེ་ནང་ག་རེ་བྱེད་ཀྱི་འདུག་ལབ་ན། ཁོ་རང་ཚོ་གིས་ཅིག་གཞས་ཡག་པོ་དེ་འདྲ་ཁ་ཤས་ཤིག་ཚུར་བདམས། གཞས་ཡག་ག་ཡག་ག་ཅིག་ཡོད་ར། ཨ་ནི་ཁོ་རང་ཚོ་གི་གཞས་བཏང་མཁན་ཁོ་རང་ཚོ་གི་གཞས་དེ་ཡག་པོ་ཡོད། ཅིག་ཁོ་རང་ཚོ་གིས་རི་བིའུ་བྱེད། ཡག་པོ་འདུག་མི་འདུག་ལྟ། ཨ་ནི་ཡག་པོ་ཡོད་ན། ཁོ་རང་ཚོ་གི་མིའུ་ཛིག་བི་ཌིའོ་དེ་བཟོ་གི་འདུག་ར། ཨ་ནི་འོ་དེ་མིའུ་ཛིག་བི་ཌིའོ་དེ་བཟོས་ཚར་རྗེས་ནས་ཆེ་ནལ་སི་ནོ་རི་ཇན་མིའུ་ཛིག་དེ་ནང་བླུག་ཡ་རེད་ཤག་ར། ད་འོ་དེ་འདྲ་འདྲ་བོ་ཅིག་ག་ལབ་དགོས་རེད། ཁོ་རང་གིས་ཨ་འདྲའི་བསམ་བློ་འཁོར་ཟེར་ར། ཨ་འདྲ་བྱེད་ཡ་དེ་ཨ་ནི་ཆེ་ནལ་བི་བཟོས་ཚར་ཤག་འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་ཅིག་ལམ་ཁ་སྟོན་ཡ་འདྲ་བོ་དང་ཅིག་གཞས་བཟོས་དེ་ནས་སེམས་ཤུགས་མ་ཆག་ནས་ཁོ་རང་ཚོ་ལ་ཅིག་ཕན་ཐོགས་ཡ་ཅིག་དང་མིའུ་ཛིག་བི་ཌིའོ་བཟོ་རོགས་འདྲ་བོ་བྱེད་ན། ཧང་སང་གི་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཚོ་གཞས་བཏང་མཁན་ཡིན་ནའི་ཅིག་སེམས་ཤུགས་སྐྱེ་ཡ་འདྲ་བོ་ཅིག་མོ་ཊི་ཝེ་ཊི་ཆགས་ཡ་འདྲ་བོ་ཅིག་ཨ་ནི་ང་རང་ཚོ་བོད་གཞས་དེ་ཚོ་ཅིག་རྒྱ་དེ་མིན་འཛམ་གླིང་ཡོངས་ལ་ཁྱབ་ཐུབ་ཡ་ག་ཅིག་ ད་འདི་ལས་ཀ་དེ་ཨ་ནི་ད་ལྟ་Snow Region Music Channel དེ་གི་ལས་ཀ་དེ་བྱས་རེད་ཤག་རོ། ཨ་ནི་ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ང་ཚོ་ག་ལ་ཡོད་ལབ་ན་ང་རང་ཚོ་གཞས་བཏང་མཁན་གཞས་པ་མང་པོ་དཔེ་ཡོད་རོ། ཨ་ནི་ཁོ་རང་ཚོ་གང་ཚ་ལ་གཞས་ཡག་པོ་རྩོམ། གཞས་གང་མང་མང་སོ་སོ་ད་interest་ཡོད་ར་སོ་སོ་འདོད་པ་ཡོད་རོ། ཅིག་གཞས་བཏང་ཡ་ལ། གཞས་བཏང་དགའ་བོ་ཡོད་དོ་ནི་གཞས་གང་མང་མང་རྩོམ་རོགས་གྱིས། གཞས་ཡག་པོ་ཡག་པོ་དེ་འདྲ་བཟོས་ཐུབ་ན་ཨ་ནི་རྗེས་ལ་Snow Region Music Channel ཅིག་ཡོད་ར། འོ་དེ་གས་ནི་ཁྱེད་རང་ཚོ་ལ་music video བཟོས་ཤག་གཞས་particular་གཞས་སྐོར་ཡག་ཡག་ག་འདུག་ཟེར་ལ་རོ། ཁྱེད་རང་ཚོ་ད་སེམས་ཁྲལ་མི་འདུག་ད་ཁྱེད་རང་ཚོ་music video བཟོས་ལ་ད་ཁྱེད་རང་ཚོ་སེམས་ཁྲལ་ཅི་ཡང་མི་འདུག་ང་རང་ཚོ་གི་ཀརྨ་Snow Region ཀརྨ་ཀུན་བཟང་ལགས་ཁོ་རང་གིས་ད་ཁྱེད་རང་ཚོ་ལ་རོགས་པ་བྱེད་ཡ་རེད་ཤག་རོ། Music video་དེ་བཟོས་པ་ཡིན་ན་ད་ལྟ་Snow Region Music་གི་channel་ནང་ལོགས་ལ་ཨ་ནི་music video་དེ་བླུག་གི་རོ། ཨ་ནི་music་འདི་ཅིག་མང་པོ་ཅིག་ལ་ཁྱབ་ཡ་ཅིག་view་མང་པོ་རག་ཡ་ཆེ་ཅིག་འབུམ་གཅིག་འབུམ་གཉིས་million་རག་ཡ་དེ་འདྲ་ཡོད་རོ། འོང་དེ་འདྲ་ཆེད་དུ་ཅིག་ཁོ་རང་ཚོ་གཉིས་ཀྱི་གཞས་བཏང་མཁན་དེ་ཚོ་ཁྱབ་བསྒྲགས་འགྲོ་ཡ་ཆེ། མཉམ་དུ་ང་རང་ཚོ་བོད་པ་ཅིག་གཞས་ཡིན་ནའི་ཁྱབ་བསྒྲགས་འགྲོ་ཡ་ད་ལུང་པ་ག་བ་ས་ཁྱབ་བསྒྲགས་འགྲོ་ཡ། འོང་དེ་འདྲ་ཆེད་དུ་མི་འདི་ད་ལྟ་དེ་music video་དེ་བཟོ་རོགས་བྱེད་ཡ་ཟེར་རོ། འོ་དེ་བྱས་ནས་ད་ང་རང་ཚོ་བོད་པ་ད་subscriber་ཡོད་རོ། ཨ་ནི་ཁྱོད་ཚོ་གང་ཚ་channel་དེ་ལ་ཡིན་གཅིག་མིན་གཅིག་subscribe་བྱེད་རོགས་བྱེད་རོ། ཨ་ནི་like share་གང་མང་མང་བྱེད་རོགས་བྱེད། Share་དེ་གང་མང་མང་བྱེད་རོགས་བྱེད། Share་མང་པོ་བྱེད་སོང་ན་ཨ་ནི་ཁོ་རང་ཚོ་channel་ཡིན་ན་རེད་subscriber་མང་པོ་རག་ཡི་རེད། ངའི་ཡ་ཅིག་subscriber་ཡིན་ནའི་རེད། སུ་ག་ཅིག་subscriber་ཡིན་ནའི་རོ། དེ་གང་མང་མང་subscribe་བྱེད་རོགས་བྱེད། ག་ལ་འདི་ང་རང་ཚོ་བོད་པ་ཕྲུ་གུ་གཞོན་སྐྱེས་དེ་ཚོ་ལ་ཕན་ཐོགས་ཡ་ཆེད་དུ་དེ་channel་དེ་བཟོ་རྒྱུ་རེད། འོང་དེ་ལ་ཨ་ནི་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་གནང་རོགས་གནང་རོགས་ཚང་མ་ལོ། Snow Region Music YouTube Channel་ཅིག་རོ། འོ་དེ་གི་ད་ལྟ་video་ཅིག music video་ཅིག་བཟོས་ཚར་འདུག་རོ། ད་ལྟ་དེ་music video་དེ་བཟོས་ཚར་འདུག་ཨ་ནི་music video་དེ་ག་ཅིག་ད་ལྟ་གཞས་དེ་མིང་ག་རེ་འདུག་ལབ་ན་ཨ་རོ་རེད་ཤག་ཨ་རོ། ARO ཨ་རོ་ལབ་ནས་ཡོད། བོད་གཞས་ད་means་བོད་པ་ཕྲུ་གུ་རང་གི་བཏང་ཆུ། ད་ལྟ་དེ་ཕྱི་ཟླ་4་པ་གི་ཏ་རིག་1་དེ་བར་དུ་དེ་ནང་སླེབས་ཡ་རེད་ཤག་ཁྱོད་རང་ཚོ་གང་མང་མང་subscribe་མང་པོ་བྱེད་རོགས། Snow Region Music་ག་ཅིག་channel་དེ་ངའི་page་དེ་ངའི་དེ་ལ་མདུན་ལ་བཞག་འོ། ཨ་ནི་ཁོ་རང་ཚོ་ལ་ཨ་ནི་Snow Region་ག་ཅིག་Facebook་དང་ཨ་འདྲ་Instagram་དང་ཨ་འདྲ་ཡོད་རེད། འོ་དེ་ཚོ་གང་ཚ་ལ་follow་བྱེད་རོགས་བྱེད་རོགས། ཨ་ཅིག་ཁོང་ཚོ་ལ་ཅིག་ཉིན་ཅིག་ཁྱབ་བསྒྲགས་ནས་འགྲོ་འགྲོ་རོགས། ཁོང་ཚོ་follow་བྱེད་རོགས་བྱེད། སྨན་ཁང་གཙང་མ་ཡག་པོ་འདུག་ཨ་མ་ལགས་སོ། ཨ་མ་ལགས་already finish, you know, injection. Don't worry, be happy, all of you, okay? ག་ཅིག་ནང་ལོགས་ལ་ཏིས་སྐོར་སོང་། མ་རེད། ཡར་འཛུལ་བ་དང་ཁབ་ལམ་སང་རྒྱག་ས། ཁབ་རྒྱག་ཚར་བ་ཨ་ནི་རེས་བཞིན་བསྡད་དགོས་འདུག་ཉེ་བོ་མི་འདུག་ད། ཆུ་ཚོད་ཕྱེད་ཀ་བསྡད་དགོས་འདུག་ཆུ་ཚོད་ཕྱེད་ཀ་ཧ་གོ་ས། ཆུ་ཚོད་ཕྱེད་ཀ་བསྡད་དགོས་འདུག་ཞེད་དགོས་ཡ་དངངས་སྐྲག་ལངས་དགོས་ཡ་ཁག་པོ་ཅིག་མི་འདུག་ང་ད་ཁ་སང་སྔོན་མ་ད་ང་རྒྱག་ཡ་ཁོ་རང་སེམས་ཐག་གོ་མི་ཐུབ་མི་བྱེད། མ་རྒྱག་པ་བསམ་ས། སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་ས་ཆ་གོང་མ་རིན་པོ་ཆེ་ཁོང་རྣམ་པ་སྐྱོན་ར། ང་ད་སེམས་ཤུགས་ཡ་ཡི་འཕར་སོང་གི། ཞེད་མ་སོང་། དེ་ངས་ང་ཞེད་དེ་ཡོད། ད་འགྲིག་སོང་། ཨ་ནི་འོ་ད་བས་འགྲིག་སོང་། ཨ་ནི་ངའི་ཨ་མ་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ཁབ་དེ་ཡིན་གཅིག་མིན་གཅིག་རྒྱག་དགོས་འདུག་ཚང་མ་མ་བརྒྱབ་ནས་མ་བསྡད། གལ་སྲིད་སོ་སོ་སོ་ར་བཙོང་མཁན་དེ་ཚོ་ཡིན་ན་སོ་ར་བཙོང་ག་ལ་འགྲོ་དགོས་ར། སོ་སོ་ལྟོ་གོས་དོན་དག་ལ་འགྲོ་དགོས་ར། དེ་ལ་ཁབ་མ་བརྒྱབ་ནས་བསྡད་ན་ཨ་ནི་འགྲོ་དགོས་བསམ་ན་འགྲོ་ཡ་མི་འདུག་ཧ་གོ་ས། ད་ལྟ་ཁབ་དང་པོ་ར། ཨ་གཉིས་པ་གསུམ་པ་ག་ཚོད་རྒྱག་ཡོད་ན་ལ་སི་ལ་ནི་ཡི་གེ་ཅིག་སྤྲད་ཀྱི་འདུག་ཤོག་གུ་སྤྲད་ཀྱི་ར། ཨ་ནི་འོན་ཏེ་ག་བ་འགྲོ་ན་བསྟན་དགོས་འདུག་ཡིག་ཆ་ཚང་མ་གང་ཕྱི་རྒྱལ་འགྲོ་ཡས་ནས་རེད། ཡིག་ཆ་འདི་མེད་ན་བཏང་གི་ཡོད་ས་མ་རེད། ཨ་ནི་ང་འགྲོ་བ་དཔེ་བཞག་ན་གནས་སྐོར་ག་འགྲོ་ཡས་ཀྱི་ད་ཡོད་ར་ད། གནས་སྐོར་ག་རྡོ་རྗེ་གདན་ལ་དགུན་ཁ་ལོ་རྟག་པར་འགྲོ་གི་ར། འདི་ཁབ་འདི་མ་ཕོག་ན་འགྲོ་སྙིང་བྲོ་དཔེ་ཤ་ཡོད་ནས་འགྲོ་ཡས་མི་འདུག་ཧ་གོ་ས། ཨ་ནི་སུ་དེ་ད་ཇི་ག་དེ་ཇི་ག་ཁབ་རྒྱག་ས་རེད། ཚ་སེ། ད་ཁབ་རྒྱག་སོང་། ཁབ་ཡག་པོ་རེད། ཨོ་འདི་རེད། ད་མགོ་ནས་ཡང་ཁབ་རྒྱག་ཡོད་ད། མགོ་ནས་རྒྱག་ཡོད་ད། ག་ན་ད་གཅིག་རྒྱག་ཡོད་ར། ཡང་རྗེས་ལ་ཡང་གཅིག་རྒྱག་ཡོད། དུས་ཚོད་ཅིག་སྟེར་གི་རེད། འོ་དུས་ཚོད་རྒྱག་འོ། ཨ་ནི་འོ། དུས་ཚོད་སྐད་བཏང་གི་རེད། ཡང་མཉམ་དུ་འགྲོ། མ་འགྲིག་རེད། ཨ་ནི་སོང་ཡོང་རྒྱུ་པ་ཐར་གཅིག་རྒྱག་དགོས་རེད། ཡང་ད་ལྟ་འདི་གཅིག་གིས་འགྲིག་གོ་མ་རེད། ཡང་གཞན་པ་རྒྱག་ཡོད། ད་ལྟ་འདི་ཐེངས་མ་དང་པོ་ར། ཡང་གཞན་པ་ཡང་མགོ་ནས་གཅིག་རྒྱག་འོ་དེ་འདྲ་རེད། ཨ་ནི་ཨ་མ་ཡུ་ཊུབ་ལ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ཚང་མ་ལ་advice, advice to all of you ཡ། ཁ་ལ་ད་ཁ་ཅོ་ཡ། ཨ་མ་ལ་ཡ། ཨ་མ་དྲི་བ་འདུག་ར། ཨ་མ་ལ་དྲི་བ་འདུག་ལེ། ང་ལ་དང་ལེ། རེད། ཐབ་ཚང་འགྲོ་ལེ། ཨ་མ་ལ་དྲི་བ་འདུག Yes. དང་པོ་དེ་ནི་ཨ་མ་ང་ལ་འདྲ་ལབ་འདུག་ཡ། ང་དང་པོ་ཚ་བ་འབར་སོང་། གཟུགས་པོ་འཁྱག་སོང་། ཨ་འདྲ་ཕྱིས་ལབ་པ། ང་ག་འདྲ་ཕྱིན་ཆས། Today is very cold, yeah. I'll be wearing this one, you know, online, you know, no, not online. Urbanic. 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 Urbanic རེད། ཨལ་པ་ནི། ཨལ་པ་ནི། Okay. Yes. Yes. ཡག་པོ་འདུག་ཡག་པོ་འདུག་ད་ལ་ད་ཁ་ཚ་ཁ་ཚ་ལ། ཁབ་རྒྱག་རྒྱུ་ཁ་ཤས་ལ་ཡ། ཁབ་རྒྱག་ར་དང་པོ་ཉིན་མོ་དེ་ལ་ཁ་ཁོ་ཕྱི་མ་སྟ། ཁ་ཕྱི་མ་སི་ར་ཡ། དང་པོ་ཉིན་མོ་དེ་མ་རེད་ད་ཞོགས་ཀས་སྦྱར་རོ་ཨ། ཁ་ཕྱི་མ་སོ་ལ་དགོང་དག་འགྲོ་དོ། དགོང་དག་དེ་དགོང་དག་སྤྲོད་མ་རེད་ད། ཨ་ལེ་ཨ་ལེ་རེད་རེད། དེ་དགོང་དག་སྤྲོད་མ་རེད། དེ་སང་ཉིན་དེ་ལ་རེད། དེ་སང་ཉིན་དེ་ལ། རེད་རེད། ཨའོ་ས། དེ་སང་ཉིན་དེ་ལ་ར་ང་དྲན་པ་བརྗེད་ཤག་ཁབ་རྒྱག་རྒྱུ་དྲན་པ་བརྗེད་ཤག་ར་ཡ་ན་འོ་མ་ར། ཁབ་རྒྱག་རྒྱུ་དྲན་པ་བརྗེད་ཤག་ཨ་ནི་ཁ་ཅི་ལོ་གས་ང་དགོན་པ་ལ་འགྲོ། ང་གྲོགས་མོ་ཞིག་ནང་འགྲོ་ཡིན་པ། ཨ་ནི་ཆུ་ཚོད་6་པ་བར་དུ་5་པ་བར་དུ་ལྷག་ས་5་པ་6་པ་བར་དུ། གྲོགས་མོ་འདི་སྐོར་ར་འགྲོ་གི་འདུག་ཡ། སྐོར་ར་འགྲོ་གི་ལ་ཟེར་ར་ཡ། ཨེ་ལི་རོ་འགྲོ་གི་ལ་ན་ང་འགྲོ་ས་མེད་ར། སྐོར་ར་འགྲོ་གི་ལ་ཟེར། སྐོར་ར་འགྲོ་གི་ལ་ན་ཡང་ང་དགའ་སྐྱོ་ཡིན་དངོས་གནས་ར། ཨ་ནི་འགྲོ་ཡིན་པ་ཆུ་ནང་ཧོན་པ་གླིང་སྐོར་ཡོད། གླིང་སྐོར་སྐོར་ར་ཨོ་སི་མང་པོ་ཡོད་ད་ར། རེད་འོང་ཆུང་ངུ། འདི་ཞིག་ཏུ་ར་ཨ་ནི་གླིང་སྐོར་ལྔ་དྲུག་སྐོར་མེད་ན་ར་གླིང་སྐོར་བཞི་ད་སྐོར་ཡིན་དངོས་གནས་ར། ཁོ་ཚོ་མཉམ་དུ་འདྲ་འདྲ་སྐོར་ཡོད། ད་ལྟ་ཨོ་སི་སྟབས་ཡག་ནས་ཁོ་ཚོ་མེ་སོ་རྒྱག་གི་འདུག་ཨེ། ང་ཚོ་གླིང་སྐོར་སྐོར་དུས་མེ་སོ་རྒྱག་གི་མེད། ལོ་ཆེན་པོ་རྐྱང་རྐྱང་འདུག་ཨ་རོགས་པ་འདི་ཚོ་ར། མེ་སོ་རྒྱག་གི་འདུག་ད། ཨ་ནི་ཨོ་སི་རེད། ད་ནི་མེ་སོ་རྒྱག་གི་འདུག་ཨ་ནི་འོ་འདི་སྐོར་ས་ར་འདི་ནི་ང་ཡང་གྲོགས་མོ་གཞན་པ་ཞིག་འོ་འདི་གཅིག་ཅ་ལག་ཅིག་ཉར་དེ་ཡོད་ད་དེ་འཁྱེར་གི་མེད་པ་ལ་ས། རྗེས་ལ་སྐུ་ཞུ་ལ་ཡིན་པ་ཧོ་ག་ལ་ས་ཡ་ད་ནི་ལེན་ག་ཤོག་ལ་ས། ད་ང་ཁོང་ཚོ་ཨ་ནི་གྲོགས་མོ་གཞན་པ་ཚོ་ང་ད་འགྲོ་ཡ་ཡིན་ལ་ང་འགྲོ་ཡིན་པ་སྟབས་ཡ་ད་ནི་ང་སྔོན་ལ་འགྲོ་ཡིན་ད། གྲོགས་མོ་ཚོ་འགྲོ་ཕར་འགྲོ་ཡར་སླེབས་ར། ནང་སླེབས་ར། ཧའོ་མ་སྟ། ད་འདི་གི་ཨ་ཙ་ལེན་རེད། ཨ་ཙ་ལེན་ཟེར་བ། ག་ཞིག་ན་ལ་ཁབ་རྒྱག་ཚར་དུས་ར། ཡར་མར་ཞེ་དྲག་རྒྱུག་ཡས་མི་འདུག་དྲང་པོ་བཤད་ས། ལྷོད་ལྷོད་བཞིན་བསྡད་འོ་ཁབ་རྒྱག་ཚར་ནས་ར། ལྷོད་ལྷོད་བཞིན་བསྡད་ན་ཨ་ནི་ཁག་པོ་ཆགས་ཀྱི་མི་འདུག་ང་ཁ་སང་འདི་ཉིན་མོ་དེ་ང་སྐོར་ར་འགྲོ་ར། སྐོར་ར་འགྲོ་དུས་འཁྲུག་ཤི་འཁྲུག་ར་ད། གཟུགས་པོ་འཁྲུག་ར། གཟུགས་པོ་འཁྲུག་ར། འོན་ཏེ་ཡར་སླེབས་ནས་ག་རེ་བྱས་སོང་། ངའི་ལག་ག་ཨ་མ་ལགས་ཨ་མ་ལགས་དྲང་པོ་བཤད་དགོས་ར། མི་ལ་ཕན་ཐོགས་ར། ཁ་ཤས་ལ་ན་ར་གཅིག་ཆགས་སུ་ར་གཅིག་འདར་འདར་སི་སྐོར་རྒྱག་ས་ཨ་མ་ཡོད་ཁྲ་ཨ་མ་ལགས། ཚ་བ་འབར་སོང་། ད་ཚ་བ་འབར་ཡིན་ས་ར། དེ་ད་འཁྲུག་ར་གཟུགས་པོ་འཁྲུག་ར། ཨ་ནི་ཡང་འདི་ཞིག་ར། ཡར་སླེབས་ནས་ག་རེ་བྱེད་ཡིན་ཨ་མ་ལགས་ཀྱིས་ར། སྨན་ཐང་ཡ་སྨན་ཐང་། སྨན་ཐང་ is very best ཡ། ལམ་སང་ཁོ་ར་སྨན་ཐང་ཆུ་སྒོ་ཆེན་པོ་དེ་གང་ར་དེ། དེ་ཆུ་སྒོ་ཆེན་པོ་དེ་གང་ཆུ་སྒོ་མང་པོ་བླུགས་ར། དེ་ལ་སྨན་ཆེན་སྨན་ཐང་བླུགས། ཨ་ནི་དེ་གང་བཏུང་ར། ག་རེ་ཟ་ཡིན་ལོ་གས་ཚ་བ་སྨན་དེ་གཅིག་ཟ་ལ་ཟ། དེ་གཅིག་ཟ། ཆམ་པ་སྨན་བྱུ་བ། དེའི་ས་ཞེས་ཀུ་ཅོ། ཞེས་ནི་ར། ཡ་དེ་བོ། དེ་ནས་དེ་ཟ་ཚར་ན་ཁ་ཤས་ལོ་གས་ཨ་ནི་ཁ་ཤས་མི་འདུག་ད་ག་བ་ལབ་དེ་ན་ཆོས་མི་འདུག་ར་ཡ། དེ་ནས་ནམ་རྒྱུན་ན་ཁ་འདོན་པ་འདོན་དུས་ཚོད་ད་དེ་དུས་ཧའོ་ས། ཆུ་ཚོད་7་པ་8་པ་གཉིས་པ་རུ་ཁ་འདོན་བྱས་པ་པ་རུ་ར་ང་དུས་ཚོད་ར། མཆོད་ཁང་གློག་པག་པག་ག་རེད་ད་དེ་ཉིན་མོ་ཁ་འདོན་དེ་མི་འདུག་མཆོད་ཁང་གློག་ཕར་བསད་ར། ཀམ་པལ་གྱོན་ར་མགོ་བཏུམ་བཏུམ་ནས་ཅི་ཉན་ཡིན་ར། ཆུ་ཚོད་9་པ་བར་དུ་ལ་ཉན་ར་ངུ་ནག་པོ་ལ་ཕྱི་ལོགས་ཐོན་ཤག་དྲི་སེ་ཨེ་དྲག་ཤག That's my answer for you. Okay? It's okay? Very good, yeah? ཚང་མ་ལ་འོ་འདི་འདྲ་བྱེད་དགོས་རེད། ཨ་ནི་ཁ། This reaction this ཁ་ཤས་ལ་ཆགས་ཀྱི་རེད། ཁ་ཤས་ལ་ཆགས་ཀྱི་མ་རེད། Reaction འདི་ལ་ཚང་མ་ལ་ཆགས་དགོས་ས་མ་རེད། ཁ་ཤས་ལ་ འདི་ཆགས་ཡས་འདི་སོ་སོ་བཟོས་སྐྱོར་བ་ཡ། དངོས་གནས་རེད་ཤག་མ་འཁྲུག་ལ། མ་རེད་མ་རེད། འཁྲུག་ཡས་མི་འདུག་གཟུགས་པོ། གཟུགས་པོ་འཁྲུག་ཡས་གཅིག་པུ་མ་རེད་ཨ་མ། ཁ་ཤས་ལ་ད་ཁ་ཤས་ལ་འོང་དེ་འདྲ་ཡོད་ས་རེད། ཁ་ཤས་ལ་direct ཁ་ཤས་ཁ་ཤས་མ་ཕྱིན་ནས་ཆགས་འགྲོ་གི་རེད་ཡ། རེད་རེད་རེད་རེད། འོང་ཁ་ཤས་ཁ་ཤས་ལ་འདི་ཆགས་དགོས་ས་རེད། ཨ་ནི་འོང་དེ་ལ་ཞེད་དགོས་མི་འདུག་འོང་དེ་ལ་ཞེད་དགོས་མི་འདུག་ལོ། ཚ་བ་ཏིས་འབར། ཚ་བ་ཏིས་འབར། ཨ་ནི་སྨན་གསུམ་སྤྲད་ཀྱི་འདུག་ཨ། འོང་དེ་སྨན་སྤྲད་ཀྱི་འདུག་ཡིན་ནའི་སྨན་སྤྲད་ཀྱི་འདུག་སྨན་དེ་ཟ་ར་ཨ་ནི་ཚ་བ་མར་ཆག་གི་འདུག་ཨ་ནི་ཁོང་ཚོ་ཡི། ཨ་མ་ལ་ལ་རེད། ད་ཡར་མར་མ་འགྲོ་ཨ། ཞུ་ཞུ་ཡ་ཡ་ཡོ་ཁོག་ས་མ་འགྲོ་ཨ། འདི་ལར་ཛ་ཨ་མ་དྲན་པ་བརྗེད། ལམ་པ་ཉི་མ་དྲན་པ་བརྗེད། དྲན་པ་བརྗེད་ཤི་ད་མི་མ་ན་ན་ང་གོ་ཡ། སྐོར་ར་གླིང་སྐོར་རྒྱག་དེ་ཚོ། འདི་ནམ་རྒྱུན་གླིང་སྐོར་འགྲོ་བ་མ་ར། ནམ་རྒྱུན་གླིང་སྐོར་སྐོར་ག་འགྲོ་གི་མེད། ད་དངོས་གནས་མེད། དྲང་པོ་བཤད་གོ་ར། ང་རང་དེ་བིར་དགོན་པ་ལ་ཁ་ཚ་རེད་འདུག་ཨ། འོན་ཏེ་སྐོར་དེ་ན་འགྲིག་གི་འདུག་ཐག་རིང་པོ་ལ་འགྲོ་གི་མེད། ཨ་ནི་ངའི་བུ་མོ་གི་སྐུ་གསུམ་སྒྲོལ་མ་ལགས་ཀྱིས་ཨ་ནི་ད་ལྟ་ད་ནད་པ་གི་ར། ནད་པ་ཨ་ནི་དཔེ་ཚབས་ཆེ་པོ་ཅིག་ད་ལྟ་ཨ་ནི་བརྙན་ཐུང་བཟོས་ཤག་ཨ་ནི་འོན་ཏེ་ལ་ཡ་ཚང་མ་གིས་ཨ་ནི་གང་མང་མང་ཅིག་རོགས་པ་གནང་རོགས་གནང་། པེ་ཤ་ར་སོ་སོ་གིས་ག་ཚོད་གནང་ཐུབ་ཐུབ་ད་ར། ཐིགས་པ་ཟེར་བའི་རྒྱ་མཚོ། ཨ་ཅེ་གི་ཅེ་ནལ་ནང་ཡོད་རེད། ཨ་ཅེ་གི་ཅེ་ནལ་དེ་ཨ་ནི་ཚང་མ་གིས་ལྟ་ཡོད་ཀྱི་རེད། ཨ་ནི་ཨ་ཅེ་གིས་ད་སེམས་ཅན་གྱི་དོན་དུ་ལ་ཨ་ནི་དེ་འདྲ་སུ་དཀའ་ལས་བརྒྱབ་ནས་ད་ཁ་ལ་སོ་སོ་གི་ལས་ཀ་གཡུག་སོ་སོ་དུས་ཚོད་གཡུག་ར། ཨ་ནི་འདི་ཟེར་བཟོ་དེ་ག་ཚང་མ་ཧ་གོ་བ་དེ་རེད། ཨ་མ་ད་next challenge ཅིག་བྱས་པའི་ང་ཡིན་རོ། ད་ཉོ་མ་ཤ་བར་བར་I don't know. No. I have no time, yeah. རྗེས་ལ་ལས་འདི་ར་མེན་ཁ་ཚ་བོ་ཅིག་ཟ་ཡོད། ཁ་མ་ཟ་ཡོད་མ་ཟ་ཡི་ལས་མ་མ་ཅི་རེད། ཨ་རྒན་བྱིན་རེད། Okay. བྱིན་ར། No, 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 no. ཅོ་སོ། I'm afraid as my focus is not good, yeah. འདི་ངས་འདི་ལ་ཟ་ཡོད་པ་ཡོག་ཟེ་ཞིག Okay, for subscribe. ཆོ་དེ་ལ། ཛོ་རེ་ཛོ་མ་ཆི་ཡག་པོ་མ་ད་ཕོ་ཁ་ཕོ་ཁ་ཧ་ཚ་ཏིས་ནེ་པ་འགྲོ་ཆ་དེ་ཡོ། Subscribe བྱེད་དུ་བྱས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 ། ཧ་ཚ་གྲོད་པ་ནེ་པ་ཆ་དེ་ཡོ། Subscribe བྱེད་བྱས་ཡིན། ཡོ་མ་དང་ཏིས་དྲ་ཅི་རོ་ཨམ་ཚང་མ་ཕིཊ་བྱས་ར་རྗེས་ལ་ཟ་ད། Today I start subscribe. ཡ་ཡ། Special for subscribe. Like, share. Okay. ནི་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལོག་ལ་thank you for watching our vlog. Vlog. And like and share and comment and subscribe. All of, don't forget. ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་མཆོག